ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མི་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་རིང་བོད་རྒྱལ་ལོ་2143། རབ་གནས་མེ་སྤྲེལ་ལོའི་བོད་ཟླ་2པའི་ཚེས་23དང་། ཕྱི་ལོ་2016ལོའི་ཕྱི་ཟླ་3པའི་ཚེས་31རེས་གཟའ་ཕུར་བུ་རེད། དེ་རིང་གི་གསར་འགྱུར་ཁག་ནང་། ས་བྱི་ཞི་རྒོལ་ཆེན་མོའི་ནང་ཞུགས་མཁན་མཚོ་སྔོན་འབའ་རྫོང་བཙན་དགོན་པའི་དགེ་འདུན་པ་ཞིག་གློད་གྲོལ་དང་། བོད་ཀྱི་སྐད་ཡིག་དར་སྤེལ་གཏོང་རྒྱུར་དོན་གཉེར་གནང་མཁན་བོད་པའི་ཚོང་པ་ཞིག་ལ་རྒྱ་ནག་གཞུང་གིས་ཁ་བྲལ་གྱི་ལས་འགུལ་སྤེལ་བའི་ཉེས་འཛུགས་བྱས་ཡོད་པ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་རྒྱལ་དར་འཚམས་གཟིགས་སྐབས་བོད་དོན་རྒྱབ་སྐྱོར་བ་ཚོས་རྣམ་པ་འདྲ་མིན་གྱི་ཐོག་ནས་ངོ་རྒོལ་ལས་འགུལ་ཤུགས་ཆེ་སྤེལ་ཡོད་པའི་གནས་ཚུལ་སོགས་དང་། དེ་བཞིན་དཔྱད་གླེང་གི་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་གཟིགས་གནང་རོགས། ས་བྱི་ཞི་རྒོལ་ཆེན་པོའི་ནང་ཞུགས་མཁན་མཚོ་སྔོན་འབའ་རྫོང་བཙན་དགོན་པའི་དགེ་འདུན་པ་མཁས་གྲུབ་རྒྱ་མཚོ་ལགས་ཟླ་འདིའི་ཕྱི་ཚེས་8ཉིན་གློད་གྲོལ་ཐོབ་ཡོད་པ་རེད། དགུང་ལོ་33ཡིན་པའི་དགེ་འདུན་པ་མཁས་གྲུབ་རྒྱ་མཚོ་ལགས་ནི་2008ལོར་འབའ་རྫོང་བཙན་དགོན་པའི་དགེ་འདུན་པ་ཚོས་རྒྱ་ནག་གཞུང་གི་བཙན་གནོན་ལ་ཞི་རྒོལ་བྱེད་སྐབས་ཉེན་རྟོག་པས་མི་གྲངས་80ལྷག་འཛིན་བཟུང་བྱས་ཏེ། ཡར་ལངས་ཀྱི་སྣེ་ཁྲིད་པ་གཙོ་བོའི་གྲས་ཡིན་པའི་ཉེས་མིང་འོག་ཁོང་ལ་ལོ་10ཡི་ཁྲིམས་ཆད་བཅད་ཡོད་པ་དང་། ལོ་2ཆག་ཡང་བཏང་ནས་བཙོན་གྲོལ་ཐོབ་ཡོད་ཀྱང་། དེ་སྔ་ཁོང་འཛིན་བཟུང་བྱས་ནས་ཁྲིམས་ཆད་མ་བཅད་པའི་གི་སྔོན། ཉེན་རྟོག་པས་དྲི་རྩད་སྐབས་གཅར་རྡུང་ཚད་མེད་བྱས་པའི་རྐྱེན་གྱིས་ད་ཆ་ངོ་གདོང་གཡོན་བཞིན་མིག་ལ་སྐྱོན་ཤོར་ཡོད་པ་མ་ཟད། བཙོན་གྲོལ་གྱི་རྗེས་ཁོང་གི་རེ་འདུན་ལྟར་ཕྱིར་དགོན་པར་འགྲོ་རུ་མ་བཅུག་པར་ལྟ་རྟོག་གི་འོག་གྲོང་སྡེའི་འོག་འདུག་བཅུག་ཡོད་པའི་སྐོར། ཕྱི་ཕྱོགས་སུ་ཡོད་པའི་ཁོང་གི་སྤུན་མཆེད་ཞིག་གིས་འགྲེལ་བརྗོད་བྱས་འདུག་ད་རེས་མཁས་གྲུབ་རྒྱ་མཚོ་ལགས་བཙོན་གྲོལ་གཏོང་སྐབས་རྫོང་གི་ཉེན་རྟོག་པས་མི་མང་འདུ་འཛོམས་བྱེད་མི་ཆོག་པ་དང་། པར་རྒྱག་མི་ཆོག་པ་སོགས་གྲོང་པའི་བདེ་དཔང་ལ་ཁས་ལེན་བྱེད་ཀྱི་ཡོད་པ་རེད། ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་རྒྱལ་དར་འཚམས་གཟིགས་ཀྱི་སྐབས་བོད་དོན་རྒྱབ་སྐྱོར་བ་ཚོས་རྣམ་པ་འདྲ་མིན་གྱི་ཐོག་ནས་ངོ་རྒོལ་ལས་འགུལ་སྤེལ་བའི་སྐོར་ཆོས་སྐྱིད་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་རྒྱལ་དར་འཚམས་གཟིགས་ཐེངས་དང་པོ་ཕེབས་པའི་ཉིན་དེར། བོད་དོན་རྒྱབ་སྐྱོར་བ་རྣམས་ནས་རྣམ་པ་འདྲ་མིན་ཐོག་ངོ་རྒོལ་གྱི་ལས་འགུལ་སྣ་ཚོགས་སྤེལ་ཡོད་འདུག་ཕྱི་ཚེས་28རེས་གཟའ་ཟླ་བ་ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་གནམ་ཐང་དུ་ཕེབས་བཞིན་པ་དང་སྟབས་བསྟུན། གནམ་ཐང་བར་གྱི་སྲང་ལམ་ཁག་གི་གཡོན་དུ་བོད་དོན་རྒྱབ་སྐྱོར་བ་རྣམས་ནས་བོད་ལ་རང་དབང་བཙལ་ཆེད་སྒུག་སྡོད་ཡི་གེ་འདྲ་མིན་འཁེལ་བའི་པང་ལེབ་དང་འཕྲེད་དར་ལག་ཏུ་འཁྱེར་ཏེ། ངོ་རྒོལ་གྱི་རྣམ་པ་བསྟན་ཡོད་འདུག་ཡང་གཟའ་མཇུག་སྐབས་སུ་སྲིད་འཛིན་ཞི་ཅིན་ཕིང་གི་སྐོར་སྐྱོད་ལ་གཞུང་ལམ་གྱི་གཡོན་གྱི་ལྕགས་སྡོང་སོགས་ཀྱི་སྟེང་ཆེད་འཛུགས་བྱས་པའི་རྒྱ་ནག་གི་རྒྱལ་དར་དེ་དག་ཚོན་རྩི་ནག་པོ་བཏང་ནས་འཕྲོ་བརླག་ཕྱིན་ཡོད་པས། དར་ཆ་དེ་དག་ད་ཆ་བསྐྱར་དུ་བརྗེ་པོ་རྒྱག་ཚར་ཡོད་ནའང་། རེས་གཟའ་ཟླ་བ་ཉིན་ངོ་རྒོལ་བ་བཅུ་གྲངས་ཤིག་གིས་དེ་དག་གི་སྟེང་དང་དེ་མིན་ལྕགས་སྡོང་དང་ཟམ་པ་སོགས་སུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་པ་སོགས་ཤུགས་ཆེ་གནང་ཡོད་འདུག་ཉེན་རྟོག་པས་སྐབས་དེར་ཁྱོན་བསྡོམས་མི་12འཛིན་བཟུང་བྱས་ཡོད་ལུགས་བརྗོད་འདུག། བོད་ཀྱི་སྐད་ཡིག་དར་སྤེལ་གཏོང་རྒྱུར་དོན་གཉེར་གནང་མཁན་ཚོང་པ་བཀྲ་ཤིས་དབང་ཕྱུག་ལགས་སུ་རྒྱ་ནག་གཞུང་གིས་ཁ་བྲལ་གྱི་ལས་འགུལ་སྤེལ་བའི་ཉེས་འཛུགས་བྱས་ཡོད་པ་རེད། ཨ་རིའི་ནིའུ་ཡོག་དུས་བབ་གསར་ཤོག་གི་ཐོག་ཕྱི་ཚེས་30ཉིན་གནས་ཚུལ་སྤེལ་བའི་ནང་། བོད་ཀྱི་ཁམས་སྐྱེ་རྒུ་མདོའི་བོད་རིགས་ཚོང་པ་བཀྲ་ཤིས་དབང་ཕྱུག་ལགས་ཉེ་ཆར་ཕྱི་ཟླ་དང་པོའི་ཚེས་27ཉིན་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བྱས་ཡོད་ཀྱང་། ནང་མིར་ཕྱི་ཟླ་གསུམ་པའི་ཟླ་མཇུག་ཙམ་ལ་མ་གཏོགས་བརྡ་ལན་སྤྲད་མེད་པ་ནི། རྒྱ་ནག་གི་ཁྲིམས་དང་འགལ་གྱི་ཡོད་ལུགས་བཀོད་འདུག། ལོ་སྔ་མའི་ནང་བཀྲ་ཤིས་དབང་ཕྱུག་ལགས་ཀྱིས་རྒྱ་ནག་གི་རྩ་ཁྲིམས་ནང་གྲངས་ཉུང་མི་རིགས་ཀྱི་སྐད་དང་རིག་གཞུང་ལ་སྲུང་སྐྱོབ་ཀྱི་སྐོར་བཀོད་ཡོད་པ་དེ་གཞི་བཞག་བྱས་ཏེ། ཡུལ་ཤུལ་དང་བོད་ཀྱི་སློབ་གྲྭ་ཁག་ནང་བོད་ཡིག་དེ་རྒྱ་ཡིག་བཞིན་བརྩི་མཐོང་དང་སློབ་ཁྲིད་བྱེད་པའི་ཆེད། ཁོང་པེ་ཅིང་དུ་ཞུ་གཏུག་ཆེད་སོང་ནས་རྒྱ་ནག་གི་བརྒྱུད་ལམ་ཁག་ཏུ་ཡང་དེའི་སྐོར་འགྲེལ་བཤད་བརྒྱབ་པ་སོགས་བྱས་ཡོད་པ་རེད། དེའི་སྐོར་གྱི་བརྙན་ཐུང་ཞིག་ནིའུ་ཡོག་དུས་བབ་ཀྱི་གསར་འགོད་པ་ཞིག་གིས་བཟོས་ནས་ཁྱབ་ཆེན་པོ་བྱུང་ཡོད་པ་རེད། ཐེངས་འདིར་ཁོང་ལ་རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་རིང་ལུགས་ལ་བརྒྱུད་སྐུལ་བྱས་པའི་ནག་ཉེས་བཙུགས་ཡོད་པ་དང་། དེ་ར་སྤྲོད་ཀྱི་ཐག་གཅོད་བྱུང་ཚེ་ལོ་15ཡི་བཙོན་འཇུག་ཁྲིམས་ཐག་ཕོག་སྲིད་སྐོར་བཀོད་འདུག། ཡང་ཨ་རིའི་གྲོས་ཚོགས་འཐུས་མི་ཨ་རྒྱ་གཉིས་ཀྱི་སྲིད་འཛིན་མཇལ་འཕྲད་སྐབས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་གླེང་སློང་གནང་དགོས་པའི་གསར་འགོད་གསལ་བསྒྲགས་སྤེལ་ཡོད་པའི་སྐོར་ཆོས་སྐྱིད་ཀྱིས་ངོ་སྤྲོད་གནང་གི་རེད། དེ་རིང་ཕྱི་ཚེས་29ཉིན་ཨ་མི་རི་ཀ་གི་གྲོས་ཚོགས་འཐུས་མི་Chris Smith གི་སྣེ་ཁྲིད་འོག་ཨ་ནི་བོད་མི་གི་སྐུ་ཚབ་དང་ཡུ་གུར་གི་སྐུ་ཚབ། དེ་བཞིན་རྒྱ་ནག་ནང་གི་འགྲོ་བ་མི་གི་ཐོབ་ཐང་གི་ད་དོན་གཉེར་བ་དེ་ཚོ་ས་གནས་འདི་ལ་གདན་འདྲེན་ཞུས་ནས། ཨ་ནི་གཟའ་འཁོར་རྗེས་མ་ནང་ལ་ཡང་ཨ་མི་རི་ཀ་སྲིད་འཛིན་ཨོ་བྷ་མ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྣམ་གཉིས་མཇལ་འཕྲད་སྐབས་སུ་འགྲོ་བ་མི་གི་ཐོབ་ཐང་ཐད་ལ་ཡང་གླེང་སློང་གི་འབོད་སྐུལ་སྐོར་གྱི་དེ་རིང་གསར་འགོད་གསལ་བསྒྲགས་ཅིག་དེར་སླེབས་སོང་། ད་རེས་ཀྱི་གསར་འགོད་ལྷན་ཚོགས་སྟེང་ཆེད་ཕེབས་གནང་བའི་རྒྱལ་སྤྱི་གི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས། བོད་ནང་གི་བོད་མི་140་ལྷག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་དང་། རྒྱ་ནག་གཞུང་གིས་བོད་དེ་སྔར་ལས་དམ་དྲག་གཏོང་ཆེད་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་གི་ཐོ་གཞུང་གསར་བཟོ་བྱས་པ་སོགས་ཀྱི་གནད་དོན་དེ་དག་ཨ་རིའི་སྲིད་འཛིན་ཨོ་བྷ་མ་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་སྐབས་གླེང་སློང་གནང་དགོས་པ་མ་ཟད། གལ་སྲིད་རྒྱ་གཞུང་གིས་བོད་མི་གི་འགྲོ་བ་མི་གི་ཐོབ་ཐང་ལ་ཡར་རྒྱས་མ་བཏང་བ་ཡིན་ན། ཨ་རིའི་གཞུང་གིས་རྒྱ་ནག་དང་འབྲེལ་ལམ་ཐད་དོ་ཕོག་འགྲོ་རྒྱུ་གི་ཉེན་བརྡ་གསལ་པོ་གཏོང་དགོས་ཞེས་འདི་ལྟར་གསུངས་སོང་། Unless and until China respects the political right of all its citizens as well as the Tibetan people, there is no way the United States can have a normal relationship with China. རྒྱ་གར་དབུས་སློབ་འཛིན་ཚོགས་འོག་གི་དམའ་འབྲིང་གི་སློབ་གྲྭ་བཅས་གང་མགྱོགས་བོད་སློབ་འཛིན་ཚོགས་ལ་རྩིས་སྤྲོད་བྱ་རྒྱུ་ཡིན་པ་རེད། ཕྱི་ཚེས་28་ཉིན་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11་པའི་ལས་ཉིན་བདུན་པའི་ཐོག་ཤེས་རིག་ལས་ཁུངས་ཀྱི་སྔོན་རྩིས་གཏན་འབེབས་དང་འབྲེལ་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས། རྒྱ་གར་དབུས་གཞུང་ཤེས་རིག་ལས་ཁུངས་ཀྱི་འཛིན་རིམ་བརྒྱད་པའི་བར་གྱི་དམའ་རིམ་སློབ་གྲྭ་ལྔ་དང་། འབྲིང་རིམ་སློབ་གྲྭ་ལྔ་བཅས་ཁྱོན་སློབ་གྲྭ་བཅུ་བོད་སློབ་འཛིན་ཚོགས་ལ་རྩིས་སྤྲོད་བྱེད་རྒྱུ་ཟླ་འདིའི་ཕྱི་ཚེས་17་ཉིན་བཀའ་འཁྲོལ་གནང་ཡོད་པ་ལྟར། རྩིས་སྤྲོད་རྩིས་ལེན་གྱི་ཆེད་བོད་སློབ་འཛིན་ཚོགས་ཀྱིས་ཡིག་ཆ་གྲ་སྒྲིག་བྱེད་བཞིན་ཡོད་སྐོར་སྤྱི་འཐུས་གྲོས་ཚོགས་ནང་གསུངས་འདུག་དེ་བཞིན་ཤེས་རིག་བཀའ་བློན་མཆོག་གིས་དེ་སྔོན་སློབ་གྲྭ་བཞི་དང་སྔོན་འགྲོའི་སློབ་གྲྭ་33་རྩིས་བླངས་ཚར་བ་དང་། ད་དུང་འབྲིང་རིམ་མཐོ་བ་དང་འཛིན་རིམ་12་ཀྱི་སློབ་གྲྭ་ཁག་ཅིག་རྩིས་ལེན་རྒྱུ་ལྷག་བསྡད་ཡོད་པ་དེ་དག་མུ་མཐུད་མཇུག་སྐྱོང་བྱ་རྒྱུ་ཡིན་སྐོར་ཡང་གསུངས་འདུག་ཡང་རྡ་རམ་ས་ལའི་ས་གནས་རྒྱ་གར་གཞུང་གི་གྲོང་སྡེ་ལྷན་ཚོགས་ཀྱི་འོས་བསྡུའི་ནང་བོད་མིས་ཆ་ཤས་བླངས་ཡོད་སྐོར་ཨུ་རྒྱན་བསྟན་འཛིན་གྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། རྡ་རམ་ས་ལའི་ས་གནས་རྒྱ་གར་གཞུང་གི་གྲོང་སྡེ་ལྷན་ཚོགས་ཀྱི་འོས་བསྡུ་ཆེན་མོའི་ནང་བོད་མི་མང་པོ་ཞིག་ནས་ཆ་ཤས་ལེན་གནང་སོང་། དེ་ཡང་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་གྲོང་ཁྱེར་རྡ་རམ་ས་ལའི་ས་གནས་གཞུང་གི་གྲོང་སྡེ་ལྷན་ཚོགས་ཀྱི་འོས་བསྡུ་དེ་2016་ཟླ་བ་3་པའི་ཚེས་27་ཉིན་གནང་སྐབས། རྒྱ་གར་གཞུང་གི་འོས་འཕེན་པའི་ངོ་སྤྲོད་ལག་འཁྱེར་ཡོད་མཁན་བོད་མི་མང་པོ་ཞིག་ནས་ཆ་ཤས་ལེན་གནང་སོང་། བོད་མི་མི་ཉུང་བ་ཞིག་གིས་ཉེ་ལམ་ནས་རྒྱ་གར་གཞུང་གི་འོས་འཕེན་པའི་ངོ་སྤྲོད་ལག་དེབ་བཟོས་ཡོད་པར་བརྟེན། ད་རེས་ཐེངས་དང་པོར་བཞུགས་སྒར་རྡ་རམ་ས་ལའི་མེག་ལོད་གྷན་ཇི་བོད་ཁྱིམ་ཉིན་མོའི་སློབ་གྲྭའི་ནང་འོས་འཕེན་བྱ་ཡུལ་གྱི་སྡེ་ཚན་ཞིག་གོ་སྒྲིག་ཞུས་འདུག་ན། ཞོགས་པ་ཆུ་ཚོད་7་པ་ནས་འོས་ཤོག་འགོ་འཛུགས་གནང་སོང་བས། འོས་ཤོག་བླུག་མཁན་ཁོངས་བོད་མི་ཚོས་ཆ་ཤས་ལེན་གནང་བཞིན་འདུག་ན། དེའི་ཁོངས་ནས་དགེ་འདུན་པ་བསྟན་འཛིན་རབ་བརྟན་ལགས་ཀྱིས་འོས་འཕེན་དགོས་པའི་རྒྱུ་མཚན་དང་དམིགས་ཡུལ། རེ་བ་ཇི་ཡོད་སྐོར་ལ་ངོ་སྤྲོད་འདི་ལྟར་གནང་བྱུང་། འདི་གི་གོ་སྐབས་དེ་ལེན་ཐུབ་པ་ཡིན་ན། མ་འོངས་པ་ལ་ང་ཚོས་ཅིག་བོད་པ་དང་རྒྱ་གར་ཡུལ་མི་བར་ལ་ཡ་ཅིག་མཐུན་སྒྲིལ་ཡོང་ཡ་དེ་འདྲ་དང་། མ་འོངས་པ་ལ་ང་ཚོ་དེ་བོད་པའི་སྤྱི་ཚོགས་ནང་ལ་ཡ་དཀའ་ངལ་ག་རེ་འཕྲད་པ་ཡིན་ནའི་ཕ་གི་ཡང་ཁ་ཐུག་ཞུ་གཏུག་བྱས་བྱས། ཕ་ནས་ཡ་ག་རེ་ཐོབ་ཐང་ག་རེ་ཡོད་ནའི་ཚུར་ལེན་ཐུབ་པ་དེ་འདྲ་དང་། འདི་དང་འདི་དང་མ་སོང་བའི་མ་འོངས་པ་ལ་ང་ཚོ་ཡང་ཅིག་གི་ད་ག་རེ་ཟེར་དགོས་རེད། ད་ཅིག་བཀའ་བསྟན་ག་རེ་ཐོག་ལ་ཡིན་ནའི་ཡང་ཁོང་ཚོ་ཡང་ཅིག་ཁོང་ཚོ་ལ་ཡང་ཅིག་བཤད་ས་ཡོད་པ་ཟེར་བ་ཅིག་དེ་འདྲ་ཆགས་འགྲོ་གི་རེད། ཡང་འོས་འཕེན་པ་བུད་མེད་སྐལ་བཟང་ཆོས་སྐྱིད་ལགས་ཀྱིས་ཁོང་གིས་རྒྱ་གར་གྱི་འོས་བསྡུའི་ནང་ཆ་ཤས་ལེན་དགོས་པའི་སྐོར་བསམ་ཚུལ་བརྗོད་དོན་ལ། སྤྱིར་བཏང་ཡིན་ནའི་རེད། ག་པར་ཡིན་ནའི་རེད། ཕྱི་རྒྱལ་ཁག་ལ་ཡིན་ནའི་རེད། ཁོ་རང་ཚོ་བོད་པ་ཕ་གིར་བཞུགས་ཀྱི་ཡོད་རེད་བ། བཞུགས་མཁན་ཁོ་རང་ཚོ་ལ་ཆ་ཤས་ཕྱི་རྒྱལ་ཨ་རི་ཡིན་ནའི་རེད། ཁོ་རང་ཚོ་ཡི་ཆ་ཤས་ལེན་གནང་གི་འདུག་བ། ད་ལྟ་ང་ཚོ་དེ་རྡ་རམ་ས་ལ་ལ་ཁོ་རང་ཚོ་གི་ད་ང་ཚོ་བོད་པ་ལ་དམིགས་བསལ་དུ་ཨ་ནི་ཝོ་ཊིང་ཀཱར་བཟོས་ཆོག་ཡོད་གསུངས་སོང་། ཨ་ནི་དེ་ངས་ཆེད་ཝོ་ཊིང་ཀཱར་དེ་བཟོས། ཨ་ནི་གལ་སྲིད་ཝོ་ཊིང་ཀཱར་དེ་བཟོས་ཚར་ན་ཁོ་རང་ཚོ་གི་གསུང་ཡ་ལ་བོད་པ་ལ་ཐོབ་ཐང་མང་པོ་རག་གི་རེད་གསུངས་འདུག་བོད་པ་ཐོབ་ཐང་མང་པོ་རག་ན། དཔེ་ཆ་བཞག་ན་དེ་བ་ལ་ཡུལ་མི་ང་ཚོ་བོད་པ་མང་ཆེ་དེ་བ་ས་ར་དེ་བ་ལ་ཁྲོམ་སྟོན་ན་བཞུགས་མཁན་འདུག་ཁོ་རང་ཚོ་དཀའ་ངལ་ཞེ་པོ་ཅིག་ཡོད་ས་རེད། ཨ་ནི་གལ་སྲིད་ཝོ་ཊིང་ཀཱར་ཅིག་བཟོས་ཡོད་ན་ང་ཚོ་ཁོ་རང་ཚོ་གི་ཐོག་ལ་ཞུ་གཏུག་བྱེད་ཡ་དང་ཚང་མ་ཞུ་ཐུབ་ཀྱི་རེད་བསམ་ནས་ངས་ཅིག་གླེང་བཞིན་ཡོད། ཕྱོགས་མཚུངས་འོས་འཕེན་པ་བསྟན་འཛིན་ཆོས་གྲུབ་ལགས་ཀྱིས་རང་ཉིད་ནས་འོས་ཤོག་འཕེན་དགོས་པའི་རེ་བ་ཇི་ཡོད་སྐོར་བསམ་ཚུལ་བརྗོད་དོན་ལ། ད་ལྟ་མ་ད་མི་སྒེར་ཡར་རྒྱས་འགྲོ་བ་མི་ཤེས། གཅིག་གཞུང་ལམ་ཐོག་ལ་གློག་མེད་སྐྱོར་འདྲ་བོ་དང་། ང་ཚོ་བོད་ཕྲུག་སྤུ་གུ་ལ་ཁོང་ཚོ་ཉེན་རྟོག་པ་གིས་ཟིན། ཁོ་རང་ཚོ་ང་ཚོ་ད་ལྟ་ང་ཚོ་ཁ་ལག་འོག་ལ་ན་གསར་པ་སླེབས་པ་ཡིན་ན། གལ་སྲིད་ཉེན་རྟོག་པ་གིས་ཟིན་པ་ཡིན་ན་ང་ཚོ་ས་གནས་འགོ་འཛིན་ཨ་མཆོག་ལ་ཡིན་གཅིག་མིན་གཅིག་བླུག་དགོས། འབྲེལ་ཡོད་རྒྱ་གར་ས་གནས་ཡུལ་མི་དི་ནེཤ་ལགས་སུ་ཐེངས་འདིའི་འོས་བསྡུ་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུས་སྐབས་ཁོང་གིས། इस बार जो है 17 पार्षद चुने जाएंगे। དེ་ཡང་ཁོང་གིས་རྡ་རམ་ས་ལའི་གྲོང་སྡེ་ལྷན་ཚོགས་ཀྱི་འོས་བསྡུ་འདི་བཞིན་རྡ་རམ་ས་ལའི་ས་ཁུལ་ནང་འོས་བསྡུ་བྱ་ཡུལ་སྡེ་ཚན་ཁག་བཞི་ལ་ཆ་བགོས་གནང་ཡོད་པ་དང་། དེའི་ནང་འགྲན་བསྡུར་ཁོངས་ཞུགས་མཁན་འོས་མི་130་ཡོད་པའི་ནང་ནས་འཐུས་མི་17་འོས་འདེམས་གནང་གི་ཡོད་རེད་ཅེས་ངོ་སྤྲོད་གནང་བྱུང་། དེ་ཡང་ཁོང་གིས་བོད་མི་ཚོར་འོས་འཕེན་ཡག་གི་ཐོབ་ཐང་རག་པ་དེ་ཡག་པོ་བྱུང་བ་རེད། དེ་ལ་བརྟེན་ནས་གྲོང་སྡེ་ཡར་རྒྱས་ཀྱིས་མཚོན་པའི་ཐོབ་ཐང་མང་དག་ཞིག་བོད་མི་ཚོར་རྒྱ་གར་དང་གཅིག་མཚུངས་ཐོབ་ཀྱི་རེད་ཅེས་ངོ་སྤྲོད་གནང་བྱུང་། རྡ་རམ་ས་ལའི་ཁུལ་དུ་རྒྱ་གར་གྱི་འོས་འཕེན་པའི་ངོ་སྤྲོད་ལག་འཁྱེར་ཡོད་མཁན་བོད་མི་850་ཡས་མས་ཤིག་ཡོད་པ་རེད་འདུག་དེ་སོང་སྐབས་དེའི་རྒྱ་གར་གྱི་འོས་བསྡུའི་དྲིལ་བསྒྲགས་ཀྱི་གསལ་བསྒྲགས་ནང་དུ་ཐེངས་དང་པོར་བོད་ཡིག་བྲིས་ཡོད་པ་མཐོང་རྒྱུ་འདུག་འོས་བསྡུ་བྱ་ཡུལ་གྱི་སྡེ་ཚན་མེག་ལོར་ཉིན་མོའི་སློབ་གྲྭའི་རྩེད་ཐང་ནས་གསར་འགོད་པ་ཨུ་རྒྱན་བསྟན་འཛིན་དང་པར་པ་བསྟན་འཛིན་དོན་ཡོད་གཉིས་ནས། ཡང་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོབ་པའི་བུ་ཆེན་སློབ་མ་ཚོས་རྒན་གསོ་ཁང་ལ་གཙང་སྦྲ་བྱས་པ་སོགས་སྤྱི་ཚོགས་ཞབས་ཞུ་བསྒྲུབས་པའི་སྐོར་པད་མ་དངོས་གྲུབ་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གཞིས་ཆགས་ལས་ཁུངས་ཀྱི་འཛིན་སྐྱོང་འོག་ལ་ཡོད་པའི་རྒན་གསོ་ཁང་འདིའི་ནང་ལོགས་ལ་ཡ་རེས་གཟའ་ཉི་མ་ནམ་ཡིན་ལ་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་སློབ་ཕྲུག་ཁག་ཅིག་གིས་ཕྱི་ནང་གཙང་མ་བཟོས་རེད། དེ་ག་ནང་བཞིན་གྱི་སྤྱི་ཚོགས་ཞབས་ཞུའི་ལས་འགུལ་ཞིག་སྤེལ་གནང་གི་འདུག་དེའི་སྐོར་ལ་ཡ་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་ཞུ་གི་ཡིན། དེ་ཡང་བོད་ཕྲུག་ཁྱིམ་སྡེའི་མ་ལག་སློབ་གྲྭ་ཁག་གི་ནང་དུ་དེ་སྔ་ལོ་ལྟར་ཉིན་གཅིག་གི་རིང་སྤྱི་ཚོགས་རིག་གནས་ཀྱི་ཉིན་མོ་སྲུང་བརྩི་ཞུ་བཞིན་པ་དེ་ཕྱིས་སུ་སྤྱི་ཚོགས་ཞབས་ཞུའི་ཉིན་མོ་སྲུང་བརྩི་ཞུ་རྒྱུའི་གཏན་འཁེལ་བྱུང་བ་ལྟར། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེ་འདི་ནས་གཞིས་ཆགས་དེའི་གཞིས་བྱེས་རྒྱལ་བའི་ཕོ་བྲང་དང་རྣམ་གྲོལ་གླིང་དགོན་པའི་ཁོར་ཡུག་གཙང་བཟོའི་ལས་འགུལ་སྤེལ་གནང་གི་ཡོད་པ་མ་ཟད། ད་དུང་འདས་པའི་ལོ་ངོ་བཅུ་ཕྲག་གཅིག་ཙམ་ཞིག་ནས་བཟུང་ལོ་ལྟར་རེས་གཟའ་ཉི་མ་ནམ་ཡིན་ལ་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་འཛིན་གྲྭ་དགུ་པ་སློབ་མ་རྣམས་ཀྱིས་སྦེལ་ཀོབ་ལུགས་བསམ་བོད་མིའི་རྒན་གསོ་ཁང་གི་ཕྱི་ནང་ཁོར་ཡུག་གཙང་བཟོ་སོགས་ཀྱི་ལས་འགུལ་སྤེལ་ཞུས་པའི་སྐོར། འདི་ལོ་ལས་འགུལ་དེར་གཟིགས་རྟོག་གནང་མཁན་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་སྤྱི་ཚོགས་རིག་གནས་ཚན་པའི་འགན་འཛིན་རྒན་སྤེན་པ་སྒྲོལ་མ་ལགས་ཀྱིས་འདི་གའི་གསར་འགོད་པར་འགྲེལ་བརྗོད་གནང་དོན་ལ། ད་ལོ་རུ་ཆ་བཞག་ན་ཕལ་ཆེར་ང་ཚོ་ལོ་10་འཁོར་གྱི་ཡོད། གང་ཡིན་ཟེར་ན་ལོ་ཕལ་ཆེར་2006་ནས་ང་ཚོ་འགོ་བཙུགས་ཡིན། ད་ལྟ་འདི་ལས་རིམ་འདི། འདི་ཡང་ད་ལྟ་ང་ཚོ་སྔོན་མ་ཕལ་ཆེར་ཡ་གི་ཤེས་ཡོན་འགན་འཛིན་གྱི་ཚོགས་འདུའི་ནང་ལ་སྤྱི་ཚོགས་རིག་གནས་ཀྱི་ད་ལྟ་ཉིན་མོ་ལ་ཅིག་ཉིན་ཅིག་སྲུང་བརྩི་བྱེད་ཀྱི་ཡོད་རེད། སློབ་གྲྭ་ཁག་ལ་རེད་པ། འདི་སྲུང་བརྩི་བྱེད་མ་དགོས་ཐོག་ནས་སྤྱི་ཚོགས་ཞབས་ཞུ་ལ་ནི་ང་ཚོས་ཀྱི་སྲུང་བརྩི་བྱེད་ན་ཡག་པོ་འདུག་དེ་འདྲ་གཏན་འཁེལ་དུས་སྒང་པོ་ནི་ང་ཚོ་ད་ལྟ་འདི་ལ། དེ་ཡང་བོད་ཕྲུག་ཁྱིམ་སྡེའི་འཛིན་གྲྭ་དགུ་པ་དུ་གི་སློབ་མ་40་སྐོར་ཞིག་ཡོད་པ་རྣམས་ནས་རྒན་གསོ་ཁང་དེའི་ཕྱི་ནང་གཙང་བཟོ་དང་བུད་མེད་བགྲེས་སོང་ཚོའི་གཟུགས་པོ་དང་གྱོན་ཆས་འཁྲུ་རྒྱུ་ཙམ་མ་ཟད། ད་དུང་གང་ཅིའི་རོགས་ཕན་གནང་བ་དེ་བུད་མེད་བགྲེས་སོང་ཚོར་ཕན་ཐོགས་ཀྱི་ཐུགས་སྤྲོ་སྣང་ཆེན་པོ་གནང་གི་འདུག། ང་ཚོ་གཟའ་ཉི་མའི་ཚེ་སེམས་པ་ཞེ་པོ་དགའ་གི་འདུག་ཁོང་ཚོ་ཡོང་ཧ་ཧུ་ལ་ད་ནི་གཙང་མ་བཟོས་དཔེ་ཡག་པོ་འདུག་མོད། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་བ་དང་དེ་ཚོ་ཕེབས་ནས་ང་ཚོ་ལ་དཔེ་རྒན་འཁོགས་ཚོ་ལ་རོགས་པ་ཞེ་པོ་བཅང་གི་འདུག་བཀའ་དྲིན་ཆེན་པོ་ཞེ་པོ་རེད་ཤག་གཙོ་ཆེན་སློབ་སྤྱི་ཡང་སྒོས་དགེ་རྒན་ཚོ་ཚང་མ་ལོག་གི་དཔེ་མ་སྲིད་ཀའི་ང་ཚོ་ལ་ཕན་པ་ཆེན་པོ་འདུག་ལ། དེ་མིན་སློབ་ཕྲུག་ཚོའི་ངོས་ནས་བུད་མེད་བགྲེས་སོང་ཚོ་རང་གི་ཕ་མ་དང་འདུ་ཤེས་ཀྱིས་གཙང་བཙོག་སྤངས་ཏེ་ལྷག་བསམ་རྣམ་དག་གིས་ཞབས་ཕྱི་ཞུ་བཞིན་པ་མ་ཟད། ད་དུང་བོད་རིགས་ན་གཞོན་གཞན་རྣམས་ལ་ཡང་མིག་ལྟོས་བཟང་པོ་ཞིག་བསྐྲུན་ཐབས་སུ་སེམས་ཁུར་བླངས་ཞུས་པ་རེད་འདུག། ཕྱི་དང་ནང་དང་ཚང་མ་ག་རེ་ཡིན་ནའི་ང་ཚོས་ཀྱི་གཙང་མ་བཟོས་ཡོད་ར། ཡིན་ནའི་གཙང་མ་བཟོས་པ་དེ་ལ་ཡང་ང་ཚོས་ཀྱི་ཡུལ་འགྲོ་དང་ཅིག་གཙོ་བོ་བྱེད་ཡ་འགྲོ་དང་སོ་སོ་གཙང་མདོག་ཁ་བྱེད་ཡ་འགྲོ་དང་དེ་འདྲ་ཁྱོན་ནས་མེད་ཡ་བྱེད་ར། སོ་སོ་འདི་ཕ་མ་ནང་བཞིན་གྱི་ནི་ང་ཚོས་ཀྱི་དེ་འདྲ་གཙང་མ་དེ་འདྲ་བཟོས་དེ་བྱེད་ཡོད་ར། སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གཞིས་ལས་ཁང་གི་འཛིན་སྐྱོང་འོག་ཡོད་པའི་རྒན་གསོ་ཁང་འདིའི་ནང་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་བུད་མེད་བགྲེས་སོང་ཕོ་མོ་བསྡོམས་པས་40་སྐོར་ཞིག་ཡོད་ཅིང་། རྒན་གསོ་ཁང་དེའི་ཕྱི་རྒྱལ་ཚོགས་སྡེ་ཁག་ནས་རོགས་སྐྱོར་ཕྲན་བུ་ཕྲན་བུ་རག་པ་བྱུང་ཡོད་ཀྱང་། རྒན་གསོ་ཁང་དེའི་རྒྱུན་ལྡན་གྱི་འགྲོ་གྲོན་ལུགས་བསམ་གཞིས་ལས་ཁང་ནས་གནང་བ་ལས། དེ་མིན་རོགས་ཚོགས་སོགས་གང་ཡང་མེད་དུས། སྐབས་འགར་བུད་མེད་བགྲེས་སོང་ཚོ་ཛ་དྲག་གི་ནད་མནར་གྱི་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་སྐོར། རྒན་གསོ་ཁང་དེའི་འགན་འཛིན་ཐུབ་བསྟན་ཆོས་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ཞལ་ལག་དང་དེ་ཚོའི་ཐོག་ལ་ནི་ཡང་ང་རང་ཚོ་དེ་མི་ག་ཏོ་ལུགས་བསམ་གྱི་ནས་གནང་དགོས་པ་རེད། ཨ་ནི་ཡིན་ནའི་སྨན་བཅོས་གནང་དང་གནང་དགོས་པ་རེད། དེ་ཡིན་ནའི་སྨན་བཅོས་ཀྱི་དེ་འདང་གི་མི་འདུག་མ་འདང་བའི་དབང་གིས་ཨ་ནི་དཔེ་དག་གི་མཚམས་མཚམས་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་འདུག་ལ། བུ་མོ་གཅིག་ལ་ན་ཚ་བྱུང་སོང་ན་བུ་གཅིག་ཁ་སང་སྔོན་མ་རྐང་པ་འདི་ཆག་རེད། རྐང་པ་ཆག་སོང་ན་སྒོར་མོ་འབུམ་གཅིག་དང་ཕྱེད་ཀ་ཙམ་འདི་ནས་ཡར་འགྲོ་སོང་འགྲོ་བཞག་འདུག་ད་དེ་ང་ཚོ་ལ་དེ་ང་ཡི་བ་ཇེཊ་ལོ་གཅིག་ལ་སྒོར་མོ་འབུམ་གསུམ་རེད། ཨ་ནི་ཁོང་ཚོ་ཉི་མ་རྟག་པར་ཆུ་སྨན་མཆོད་མཁན་རེད། སྨན་མཆོད་མཁན་ཟེར་དུས་ཙམ་པ་ཨ་ནི་དེ་འདྲའི་ཐོག་ལ་དཀའ་ངལ་ཆེ་ཤོས་རེད་ད་དེ་འདུག་ལ། སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་རྒན་གསོ་ཁང་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་ཕུལ་གྱི་ཡོད། འབར་མའི་ནང་མི་ལོ་50་ཡི་ནང་ཐེངས་དང་པོར་ཞི་བའི་མི་མང་གིས་བདམས་པའི་སྲིད་འཛིན་གྱི་ལས་འཁུར་དམ་བཅའ་བཞག་ཡོད་པ་རེད། ཕྱི་ཟླ་3་པའི་ཚེས་30་ཉིན་དགུང་ལོ་75་ཡིན་པའི་འབར་མའི་སྲིད་འཛིན་གསར་པ་དན་ཅོ་དང་། དེ་བཞིན་སྲིད་འཛིན་གཞོན་པ་གཉིས་ནས་དངོས་སུ་འབར་མའི་གྲོས་ཚོགས་ནང་སྲིད་འཛིན་གྱི་ལས་འཁུར་དམ་བཅའ་བཞག་ཡོད་ཅིང་། ཕྱི་ཟླ་4་པའི་ཚེས་1་ནས་བཟུང་དངོས་སུ་སྲིད་གཞུང་གི་ལས་དོན་འགོ་འཛུགས་གནང་རྒྱུ་ཡིན་པ་རེད། དེར་ནི་འབར་མའི་དམག་མིའི་གཞུང་གིས་ཕྱི་ལོ་1962་ལོ་ནས་བཟུང་འབར་མར་དབང་སྒྱུར་གྱི་ལོ་རྒྱུས་མཇུག་སྒྲིལ་བ་མཚོན་ཡོད། གནངས་ཉིན་ཕྱི་ཟླ་11པར་འབར་མའི་འོས་བསྡུ་ཆེན་མོའི་ནང་ལྕམ་ཨང་སང་སུའུ་ཀི་གིས་སྣེ་ཁྲིད་པའི་རྒྱལ་ཡོངས་དམངས་གཙོ་མནའ་འབྲེལ་ཚོགས་པར་རྒྱལ་ཁ་ཆེན་པོ་ཐོབ་ཡོད་ཀྱང་། འབར་མའི་རྩ་ཁྲིམས་ལྟར་ན་ལྕམ་ཨང་སང་སུའུ་ཀི་མཆོག་ནས་སྲིད་འཛིན་གྱི་ཐུགས་འགན་བཞེས་ཆོག་གི་མེད་ཀྱང་། ཁོང་གིས་སྲིད་འཛིན་གསར་པ་ཐེན་ཅོ་བརྒྱུད་རྒྱལ་ཁབ་ཀྱི་ལས་དོན་ཐད་བཀོད་མངགས་བྱེད་ངེས་ཡིན་པར་བརྗོད་བཞིན་ཡོད། ད་རེས་རྒྱལ་ཡོངས་དམངས་གཙོ་མནའ་འབྲེལ་ཚོགས་པར་འབར་མའི་གཞུང་འཛིན་རྒྱལ་ཁ་ཐོབ་ཡོད་ཀྱང་གྲོས་ཚོགས་ནང་25%འི་རྐུབ་སྟེགས་སྔར་བཞིན་དམར་ཤོག་ནས་བཟུང་ཡོད་པ་རེད། དེ་རིང་གི་གསར་འགྱུར་ཁག་ཞུས་ཚར་ལེ་ཡིན། གཤམ་ལ་དེ་རིང་གི་དཔྱད་གླེང་ལེ་ཚན་ནང་ཨ་རིའི་མི་ནི་སོ་ཊ་མངའ་སྡེའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚེ་དབང་དངོས་གྲུབ་ལགས་དང་ལྷན་སྒྲོལ་དཀར་ལགས་ཀྱིས་གླེང་མོལ་གནང་གི་རེད། རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་ང་ཚོའི་དཔྱད་གླེང་གི་ལེ་ཚན་འདིའི་ནང་ལོགས་ལ་ཨ་མི་རི་ཀའི་མི་ནི་སོ་ཊ་མངའ་སྡེའི་ནང་གི་བོད་པའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཕྱི་ལུགས་སྨན་པ་ཚེ་དབང་དངོས་གྲུབ་ལགས་གདན་འདྲེན་ཞུས་ཡོད། ང་ཚོས་ཡང་ད་ལྟ་ཚེ་དབང་དངོས་གྲུབ་ལགས་དང་བཀའ་མོལ་ཞུ་གི་ཡིན། དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཨེམ་ཆི་ཚེ་དབང་དངོས་གྲུབ་ལགས་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་སྒྲོལ་དཀར་ལགས། ལགས། ད་ཁྱེད་རང་ཚོ་ཡང་མི་ནི་སོ་ཊ་གི་བོད་པའི་སྤྱི་མཐུན་ཚོགས་པའི་ནི་ཁྱབ་ཁོངས་འདི་ད་བོད་མི་མང་པོ་ཞེ་པོ་ཅིག་ཆགས་ཀྱི། ཨ་མི་རི་ཀའི་ནང་ལོགས་ནས་ཞུས་པ་ཡིན་ན་ད་བོད་མི་མང་ཤོས་གཉིས་པའི་ས་གནས་འདི་ཆགས་ཀྱི་ཡོད་དུས། ད་ང་རང་ཚོ་ཡང་དེའི་རྒྱུན་ལས་ག་ཚོད་ཙམ་ཅིག་ཡིན་ན། ང་རང་ཚོ་ད་ལྟ་སྤྱི་མཐུན་ཚོགས་པའི་སྒྲིག་གཞི་གཞིར་བཟུང་། ལགས། རྒྱུན་ལས་འོས་འདེམས་བྱས་བཞག་པ་12ཡོད་རེད། ལགས་སོ། ལགས། ཨ་ནི་ང་རང་ཚོ་ད་རྒྱུན་ལས་12ཀྱི་དེ་དང་བླངས་ཀྱི་ཐོག་ནས་ཕྱག་ལས་གནང་གི་ཡོད་དུས། ད་དམིགས་བསལ་ས་གནས་འདི་ནང་ལོགས་ལ་བོད་མི་3000ཙམ་ལ་ཨ་ནི་ཕྱོགས་མང་པོའི་ཐོག་ནས་ད་གལ་ཆེ་ཤོས་འདི་བོད་པའི་མི་རབས་གསར་པའི་ཁྲོད་ལ་རིག་གཞུང་གི་ད་སློབ་གསོ་སྤྲད་གནང་ཡ། ད་ག་ནང་བཞིན་ང་རང་ཚོ་ད་བོད་དོན་གྱི་ལས་འགུལ་སྤེལ་གནང་ཡ་རེད། ད་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་དུས་ཁྱེད་རང་ཚོ་ཚོགས་པའི་ད་གཙོ་བོ་གནས་ཚུལ་འདི་གའི་ངོ་སྤྲོད་ཞིག་གནང་རོགས་གནང་། ལགས་འོང་། ད་དང་པོ་དེ་ང་ཚོའི་སྤྱི་མཐུན་ཚོགས་པ་དེ་བཙུགས་ཡ་དེ་1992འདྲ་བ་བཙུགས་བྱས། ལགས་འོང་། དེ་ནས་བྱས་ནས་ད་བོད་མི་མང་རུ་མང་རུ་ཕྱིན། དང་པོ་འགོ་བཙུགས་དུས་བོད་མི་དང་དབྱིན་ཇི་མཉམ་རུབ་བྱས། ད་ད་ཆ་ཡིན་ན་བོད་མི་ཁ་གཙང་རང་མི་མང་རང་གིས་འོས་འདེམས་གནང་ནས་འགྲོ་གི་ཡོད་རེད། 12ཡོད་དུས་ད་ལོ་རེ་ལ་བཞི་བཞི་བཞི་བརྗེ་པོ་རྒྱབ་ཀྱི་ཡོད་རེད། ཚིག་འོས་འདེམས་ད་རྒྱུན་ལས་གཅིག་ལོ་གསུམ་རིང་རེད། དེ་ཡིན་དུས་ད་སྒྲོལ་དཀར་ལགས་གསུངས་ནང་བཞིན་རེད། ང་ཚོའི་ཚོགས་པའི་དམིགས་ཡུལ་གཙོ་བོ་དེ་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་གཞིར་བཟུང་ཤར་བསྐྱོད་བྱེད་ཡ་དང་། ཨ་ནི་ང་ཚོའི་ཐུན་མོང་མ་ཡིན་པའི་བོད་ཀྱི་རིག་གཞུང་གཅེས་འཛིན་བྱེད་ཡ། ད་གཙོ་བོ་དེ་མི་རབས་གསར་པ་ལ་ང་རང་ཚོ་བོད་སྐད་བོད་ཡིག་ཨ་ནི་ཐུན་མོང་མ་ཡིན་པའི་ཆོས་རིག་གཞུང་ད་དེ་ངོ་སྤྲོད་བྱེད་ཡ་དེ་གཙོ་བོ་ཞིག་བརྩི་གི་ཡོད་རེད། དེ་དང་ཆབས་ཅིག་ད་ད་ལྟའི་བོད་དང་བོད་མི་གི་གནས་སྟངས་ལྟ་དུས་ཡང་ཅིག་བོད་དོན་ཆེད་དུ་ད་ང་ཚོ་མཚམས་མཚམས་དེ་ལ་ཆབ་སྲིད་ཟེར་གྱི་རེད་དེ། ང་རའི་ཆ་ལ་ཡིན་པ་ཡིན་ན་ལས་འགན་ཅིག་དང་ཨ་ནི་སྤྱི་ཚོགས་ཞབས་ཞུ་གི་ངོས་འཛིན་ཅིག་བྱེད་ཀྱི་ཡོད། དེའི་ཐོག་ལ་ད་ས་གནས་ཀྱི་ཁྲིམས་དང་དཔག་པའི་ལས་འགུལ་ག་རེ་སྤེལ་ཐུབ་ཡིན་ནའི་དེ་སྤེལ་ཡ་དེ་ང་ཚོ་གཙོ་བོ་བརྩི་གི་ཡོད། དེ་ལ་ཆ་བཞག་ནས་དེ་ལ་གཞི་བཞག་ནས་ཨ་ནི་ང་ཚོའི་རྒྱུན་ལས་12ལ་སོ་སོ་ལས་འགུལ་ལས་འགན་ཡོད་རེད། ཚོགས་གཙོ། ཚོགས་གཞོན། དྲུང་ཆེ། དཔལ་འབྱོར་འགན་འཛིན། ཤེས་རིག་འགན་འཛིན། ཆོས་དང་རིག་གཞུང་། ཆོས་ཕྱོགས་འགན་འཛིན། རིག་གཞུང་འགན་འཛིན། ད་ག་ནང་བཞིན་ད་མི་རབས་གསར་པ་དེ་གལ་ཆེན་པོ་ཡིན་དུས་ཁོ་རང་ཚོ་ཡང་དོ་སྣང་ཟེར་ན་མི་འདུག་དབྱིངས་དེ་ཏོག་ཙམ་མ་འདྲ་ཡོད་དུས་གཞོན་སྐྱེས་དང་ནི་རྩེད་མོ་འགན་འཛིན། ད་ག་ནང་བཞིན་ད་ཡང་ཚོགས་པ་གང་ཡིན་ནའི་ཚོགས་མི་དེ་དགོས་ཡ་དེ་གལ་ཆེན་པོ་ཡིན་དུས་ཚོགས་མི་དང་ཨ་ནི་དང་བླངས་མ་དངུལ་འགན་འཛིན། ད་ག་ནང་བཞིན་ཕྱི་ལ་འབྲེལ་བ་བྱེད་ཡ་དང་ཨ་ནི་གསར་འགོད་ལ་འབྲེལ་བ་བྱེད་མཁན་འགན་འཛིན་དེ་གཞི་བཟུང་བྱས་ནས་ཨ་ནི་ང་རང་ཚོ་ད་རྒྱུན་ལས་12ཡོད་རེད། ལགས་སོ། བྱས་ཙང་ད་ད་ལྟ་ནི་ས་གནས་འདིའི་ནང་ལོགས་ལ་ཡང་བོད་པའི་རིག་གཞུང་ལྟེ་གནས་ཁང་ཅིག་འདུག་སེ་བཙུགས་གནང་ཡ་དང་། ཨ་ནི་དེ་གའི་གི་ཐོག་ནས་ད་གོང་ལ་ངོ་སྤྲོད་གནང་བ་ནང་བཞིན་གྱི་ད་ཁྱེད་རང་ཚོ་ཕྱག་ལས་མང་པོ་ཅིག་གནང་གི་ཡོད་རེད། ད་མི་ནི་སོ་ཊ་གི་མངའ་སྡེ་འདིའི་ནང་ལོགས་ལ་བོད་པ་མང་པོ་དེ་ག་ཚོད་ཅིག་མཉམ་ཞུགས་གནང་གི་ཡོད་དུས། ང་རང་ཚོའི་ངོས་ནས་ཡང་སྤྱི་ཚོགས་ལ་ནི་ཅིག་གི་ཞབས་འདེགས་བསྐྲུན་གནང་ཡ་དང་མིག་དཔེ་སྟོན་གནང་ཡ་དེ་གའི་གི་ཐོག་ལ་ཡང་ག་འདྲ་རེ་ཞིག་གནང་གི་ཡོད་ན། སྒྲོལ་དཀར་ལགས། སྤྱི་ཚོགས་ཟེར་དུས་ཕྱི་གི་སྤྱི་ཚོགས་ཟེར་ཕྱིའི་སྤྱི་ཚོགས་ནང་ལོགས་ལ་ད་ཕྱོགས་གཅིག་ནས་ཡིན་ན་ང་རང་ཚོའི་བོད་པའི་སྤྱི་ཚོགས་འདི་ཚགས་ཚུད་པོ་ཅིག་གི་ད་མཉམ་དུ་ལ་གནས་ཡ་ལ་འབད་བརྩོན་ཅིག་གནང་གི་ཡོད་རེད། འདི་དང་དུས་མཚུངས་ང་ཚོ་གནས་ཡུལ་གྱི་ས་གནས་འདིའི་ནང་ལོགས་ལ་ད་བོད་པའི་ས་གནས་ཅིག་བོད་པ་མང་པོ་ཅིག་གིས་ཡང་ད་ག་ནང་བཞིན་གྱི་ཞབས་འདེགས་ཅིག་སྒྲུབ་གནང་གི་ཡོད་རེད་བ། ལགས་འོང་། ད་ང་ཚོ་དེ་ག་དུས་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ཚར་མང་པོ་བཀའ་སློབ་ཕེབས་ཡོད་རེད། བོད་མི་ཡོངས་མཁྱེན་གྱི་རེད། ད་བོད་པ་ཅིག་ཡིན་ཙང་གཞུག་གུ་བཀྲུས་ནས་མ་དག་ཡག་གི་སོ་སོའི་ལས་འགན་ཅིག་ཡོད་རེད་ཟེར་ཡ། དམིགས་བསལ་ཁག་ཏུ་ད་ད་ལྟ་ཕྱི་རྒྱལ་ད་རྒྱ་གར་དང་བལ་ཡུལ་འབྲུག་གི་ཕྱི་ལོགས་ལ་ཕེབས་མཁན་བོད་མི་ཚོ་ལ་ཨ་ནི་ཁྱེད་རང་ཚོ་བོད་མི་གི་མགྲིན་ཚབ་པ་རེད་ད་གསུངས་ཡོད་འདུག་དེའི་བཀའ་སློབ་དེ་གཞི་ལ་བཞག་ནས་ག་དུས་ཡིན་ནའི་སོ་སོའི་ཅིག་ད་མི་ཚེ་སྐྱེལ་ཡ་དེ་འཚོ་བ་གཅིག་པོ་མིན་པ་ལས་འགན་ཅིག་ཡོད་བསམ་ནས། སོ་སོའི་ད་བོད་ཀྱི་གནས་ཚུལ་རིག་གཞུང་དེ་ངོ་སྤྲོད་བྱེད་ཡ། སོ་སོའི་ནམ་རྒྱུན་མི་ཕྱི་མཉམ་དུ་འབྲེལ་བ་བྱེད་དུས་ག་ལ་ཀུན་སྤྱོད་དང་ཡིན་ནའི་རེད། ད་བཟང་སྤྱོད་བསྟེན་ཡ་དེའི་ཐོག་ལ་ང་ཚོས་ག་དུས་ཡིན་ནའི་དྲན་གསོ་བསླང་ཡ་དང་དོ་སྣང་བྱེད་ཀྱི་ཡོད་ཞུ་ཡ་ཡིན། དེ་དང་ཆབས་ཅིག་ད་ཕྱི་ལོགས་ལ་ཆོས་ཐོག་ལ་ངོ་སྤྲོད་གནང་ཡ་ཡིན་ནའི་རེད། ཡང་སྐད་ཡིག་འཁྲབ་སྟོན་ངོ་སྤྲོད་བྱེད་ཡ། ད་ག་ནང་བཞིན་ད་སྐུའི་འཁྲུངས་སྐར་སྐབས་ལ་ད་འདི་རྩ་བའི་ནུབ་ཕྱོགས་ཨ་རི་ཟེར་དུས་རྒྱལ་ཁབ་དཔེ་མཚན་སྙན་གྲགས་ཡོད་རྒྱུ་ཕྱུག་པོ་རེད་དེ། དཔལ་འབྱོར་གནས་སྟངས་ཡག་པོ་ཡོད་རེད་དེ། ཡིན་ནའི་དེ་ལ་ཡང་སྐྱོ་བོ་ཡི་མང་པོ་ཡོད་རེད། ད་ཅིག་གི་གནས་སྟངས་ཐོག་ནས་ནད་ན་ཚ་ཐོག་ནས་ཡིན་ནའི་རེད། གང་ཅིའི་ཐད་ནས་སྐྱོ་པོ་དེ་འདྲ་ཡོད་དུས། ཁོ་རང་ཚོ་ལ་ཡང་ད་ཉུང་མཐའ་ལ་ལོ་གཅིག་ལ་ཐེངས་གཅིག་སྐུའི་འཁྲུངས་སྐར་དང་བསྟུན་ནས་ནི་ཞལ་ལག་ཕུལ། ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་ག་འདྲ་ཡིན་པ། རྒྱལ་བ་རིན་པོ་ཆེ་གི་ད་སྐུ་ཚེ་གི་དམིགས་ཡུལ་གསུམ་འདི་ཚོ་ཐོག་ལ་ངོ་སྤྲོད་བྱས། བཟང་སྤྱོད་བྱེད་དགོས་ཀྱི་ཡོད་པ། ཆོས་ལུགས་ཚང་མ་ལ་ཨ་ནི་མཐུན་འབྲེལ་གནང་དགོས་ཀྱི་ཡོད་པ། ད་ག་ནང་བཞིན་བོད་པ་ཅིག་ཡིན་པའི་ཆ་ནས་ད་བོད་མི་ཚད་ལྡན་ཅིག་གི་ངོ་བོ་ཅིག་བསྟན་ཐུབ་ཡ་ཡིན་ན་ང་ཚོས་འབད་བརྩོན་བྱེད་ཀྱི་ཡོད། ལོང་། ད་མི་ནི་སོ་ཊ་མངའ་སྡེ་དེའི་ནང་ལོགས་ལ་ཡང་བོད་པ་མང་པོ་དེ་ག་ཚོད་ཡོད་རེད་ལ། ཁྱེད་རང་ཚོ་ཡང་བསོད་ནམས་ཆེན་པོ་ཞེ་དྲག་ཅིག་རེད་གསུང་མཁན་ཡོང་གི། ད་དེ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ད་ས་གནས་དེའི་ནང་ལོགས་ལ་ཡང་སེ་ཆིབས་བསྒྱུར་གནང་གི་ཡོད་རེད། ཨ་ནི་དེའི་སྔོན་ལ་ལོ་གསར་སྐབས་ལ་ཆིབས་བསྒྱུར་བསྐྱངས་གནང་ཡ་དང་དམིགས་བསལ་གྱི་བཀའ་སློབ་བཀའ་དྲིན་གནང་ཡ་རེད། ད་སྤྱི་ལོ་2016གི་ཡང་སྐབས་དེ་ད་ང་རང་ཚོ་ནི་བོད་མེ་སྤྲེལ་ལོའི་ལོ་གསར་གྱི་སྐབས་དེ་ཏག་ཏག་རྒྱལ་བ་རིན་པོ་ཆེ་ས་གནས་འདིའི་ནང་ལོགས་ལ་ཆིབས་བསྒྱུར་བསྐྱངས་གནང་ཡ་དང་དམིགས་བསལ་གྱི་མཛད་འཕྲིན་ཁག་བསྐྱངས་གནང་ཡོད་དུས། ད་ཁྱེད་རང་ཚོ་འདི་ཡིན་པ་ཡིན་ན་ཡང་ས་གནས་ཀྱི་བོད་པའི་ཚོགས་པའི་ངོས་ནས་འདི་གའི་གོ་སྒྲིག་གནང་ཡ་ད་འདི་ལས་འགན་གཙོ་བོ་ཅིག་རེད་ལ། ཡིན་ནའི་ཡང་གཅིག་གི་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་ཞུས་གནང་ཡ་དང་འདི་གས་ཀྱི་བཀའ་སློབ་བཀའ་དྲིན་བསྐྱངས་གནང་ཡ་མཛད་འཆར་འདི་གའི་ཐོག་ལ་ཞབས་ཕྱི་ཞུས་གནང་ཡ་དེ་ལས་ད་ལྟ་ནི་ཁྱེད་རང་ཚོའི་རྒྱུན་ལས་ཁག་ཅིག་ནས་ངོ་སྤྲོད་གནང་གི་བསོད་ནམས་ཆེན་པོ་ཅིག་ཡིན་ཟེར་བྱས། ད་འདི་གས་ཡང་ཁྱེད་རང་ཚོ་དམིགས་བསལ་ཅིག་ཆགས་གནང་གི་ཡོད་རེད་བ། ཡིན་དེ་ཡིན། ད་དེ་ང་ཚོ་ག་དུས་ཡིན་ནའི་ང་རང་ཚོ་དྲན་གསོ་དང་གཅིག་གཅིག་ལ་ག་དུས་ཡིན་ནའི་བཀའ་མོལ་གནང་དུས་ད་ག་རང་ཞུ་གི་ཡོད། ང་ཚོ་མི་ནི་སོ་ཊ་དཔེ་བཀའ་དྲིན་ཆེན་པོ་ཨ་ནི་བསོད་ནམས་ཆེན་པོ་ཡིན། རྒྱུ་མཚན་ད་རྒྱལ་བ་རིན་པོ་ཆེ་དེ་ཆིབས་བསྒྱུར་གནང་དགོས་ཡ་རྒྱུ་མཚན་གཉིས་ང་ཚོས་མཐོང་གི་འདུག་གཅིག་ད་མངའ་སྡེ་མི་ནི་སོ་ཊ་ནང་རོ་ཅེ་སི་ཊར་མེ་ཡོ་སྨན་ཁང་ད་འཛམ་གླིང་ནང་སྐད་གྲགས་ཡོད་སྐྱོ་དེ་ཡོད་རེད། གཉིས་པ་དེ་དུ་བ་བོད་མི་ད་ལྟའི་མང་ང་3000 ད་ལྟ་ཡིན་ན་3000 ཙམ་ཡོད་རེད། དེ་ཡིན་དུས་དཔེ་བསོད་ནམས་ཆེན་པོ་བསོད་བདེ་ཡིན་པ་བརྩི་གི་ཡོད། དེའི་བཀའ་དྲིན་གྱིས་ང་ཚོ་ད་གང་ཅིའི་ཐད་ནས་ཕན་ཐོགས་ཞུ་ཞིག་འདུག་བསམ་བསམ་འདྲ་ཞིག་འདུག་བོད་མི་ཚོ་ད་དགོངས་པ་བཞེས་སྟངས་ཡིན་ནའི་རེད། སྤྱི་པའི་ཐོག་ལ་ལས་ཀ་བྱེད་སྟངས་ཐོག་ལ་ཡིན་ནའི་རེད། ཡང་རྡོག་རྩ་གཅིག་སྒྲིལ་དང་འཆམ་མཐུན་ཐོག་ལ་ཡིན་ནའི་རེད། ད་མི་ཕན་ཚུན་ཕན་ཚུན་བསམ་ཚུལ་མ་མཐུན་པ་ཡོང་གི་རེད། ཁོ་ད་འགྲོ་སྟངས་ཅིག་རེད། བསམ་ཚུལ་མ་མཐུན་པ་ལ་གནད་འགག་ཟེར་མཁན་ཞེ་དྲག་གས་མཐོང་མི་འདུག་ཡིན་ནའི་སྤྱི་བཏང་ད་ཅིག་སྤྱི་པའི་སྒྲིག་འཛུགས་ལ་བརྩི་ཡ། སྤྱི་པའི་ཆེད་དུ་ཡང་སེམས་ཁུར་བཞེས་ཡ་ཧ་ཅང་ཡག་པོ་འདུག་བསམ་གྱི་འདུག་ད་ག་ནང་བཞིན་ངའི་ཚོར་སྣང་ལ་ད་མངའ་སྡེ་གཞན་པ་ནས་ཡང་འདུག་སྤོས་ནས་མི་ནི་སོ་ཊ་ལ་ཡོང་མཁན་ཇེ་མང་འགྲོ་གི་འདུག་བསམ་བསམ་འདྲ་ཅིག་ང་རང་དེ་འདྲ་ཅིག་ཚོར་གྱི་འདུག་ད་སྤྱི་བཏང་འདི་མི་ནི་སོ་ཊ་མངའ་སྡེ་འདི་ཅིག་ལས་ཀའི་བེའུ་པོ་འདྲ་ཅིག་ཡང་ནང་མི་ཕྲུ་གུ་འཚར་ལོངས་བྱས་ལས་ཡག་པོ་འདྲ་ཅིག་ཡོད་པས། ད་ག་ནང་བཞིན་བོད་མི་མང་པོ་ཅིག་ཡོད་དུས་ག་ལ་ཡང་ཅིག་རིག་གཞུང་སྐད་ཡིག་གཅེས་འཛིན་བྱེད་ཡ་ལ་ཏོག་ཙམ་ཕན་ཐོགས་ཡོད་པ་འདྲ་ཅིག་ད་ག་ནང་བཞིན་སྔོན་ལ་གསུངས་པ་ནང་བཞིན་བྱས་ནས་རྒྱལ་བ་རིན་པོ་ཆེ་ཡང་སྲིད་ཕེབས་དུས་ག་ལ་དེ་གའི་ཁྱད་པར་ཞེ་པོ་ཅིག་འགྲོ་གི་འདུག་རེད་རེད་རེད། ཞུས་ཙང་གི་ད་ང་རང་ཚོ་ཡང་ཚོགས་པ་འདི་ལོ་རབས་90ནང་ལོགས་ལ་བཙུགས་གནང་བ་རེད་ལ། ད་ད་ལྟ་བར་ལ་མི་འབོར་གྱི་ཆ་ནས་རེད། ཚོགས་པའི་གནས་སྟངས་དང་མང་པོ་ཅིག་ད་ཡར་རྒྱས་ཞེ་པོ་ཅིག་ཕེབས་ཡོད་རེད། ད་ཡིན་ནའི་འདི་གས་ཀྱི་ཐོག་ལ་མུ་མཐུད་བྱས་ཡང་ཡར་རྒྱས་བཏང་གནང་དགོས་ཡ་དང་འབད་བརྩོན་གནང་ཡ་ར་ག་རེ་གཟིགས་ཀྱི་ཡོད་ན། ད་འདི་ང་ཚོའི་ཁ་རྒྱུན་ན་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་བཀའ་གནང་གི་རེད། ཕུགས་རྒྱང་རིང་པོ་བསམ་བློ་བཏང་དགོས་རེད། ཁབ་སུ་ཁབ་སུ་གཅིག་པོ་མིན་པ། ད་ག་ནང་བཞིན་རེ་བ་ཡག་ས་ནས་ད་གྲ་སྒྲིག་སྡུག་ས་ནས་བྱེད་དགོས་ཡོད་དེ་ཡང་སེ་ཡང་སེ་ཡིན་དུས་ང་ཚོ་འགན་ཡོད་མཁན་ཚོ་ག་དུས་ཡིན་ནའི་འདི་སོ་སོ་སེམས་ལ་བཞག་གི་ཡོད། གལ་ཆེ་ཤོས་གང་ལྟར་སྤྱི་ཚོགས་དེ་རུག་རུག་ཉར་ཡ། གཞོན་སྐྱེས་ཚོ་བོད་མི་ཡིན་པའི་གི་བསམ་བློ་དང་དེ་ཁོ་རང་ཚོ་ལ་སླེབས་ཡ། ཨ་ནི་ད་བོད་ཡིག་རང་མ་ཤེས་པ་ཡིན་ནའི་བོད་སྐད་དེ་ཅིག་སྦྱང་ཐུབ་ཡ། ད་ག་ནང་བཞིན་ནང་ཆོས་དེ་ངོ་སྤྲོད་ཅིག་ཡོང་ཡ་དང་ཨ་ནི་བཟང་སྤྱོད་དེ་ཡོང་ཡ་གི་ང་ཚོ་འབད་བརྩོན་བྱེད་ཀྱི་ཡོད། ད་འདི་བྱས་པ་ལ་སྤྱི་ཁང་དེ་ཧ་ཅང་གལ་ཆེན་པོ་རེད་ཤག་སྤྱི་བཏང་དེ་ཡག་ཅིག་ལ་རྒྱལ་བ་རིན་པོ་ཆེ་2001་ལ་ཆིབས་བསྒྱུར་གནང་ནས་ཨ་ནི་ད་ལྟ་སྤྱི་ཁང་དེ་ལུགས་གཉིས་ཕུན་ཚོགས་ཁང་དེ་གཟིགས་ཐུབ་པ་རེད། དེ་ཧ་ཅང་ཕན་ཐོགས་བྱུང་སོང་ཞུ་ཡ་ཡིན། ཡིན་ནའི་ད་ད་ཆ་མི་འབོར་ཆེར་ཕྱིན། བོད་ཡིག་སློབ་གྲྭ་ལ་ཕེབས་མཁན་སློབ་ཕྲུག་ཚོ་ཇེ་མང་ཕྱིན། ད་དེ་ཕྱོགས་གཅིག་ནས་དཀའ་ངལ་རེད་དེ་ཕྱོགས་གཅིག་ནས་དེ་དཀའ་ངལ་ཡག་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་པའི་ཆ་ནས་ད་དེ་ཆུང་དྲགས་ཙང་འཛིན་གྲྭ་ཚོགས་ཡ་དཀའ་ངལ་ཡོད་ཙང་། ང་ཚོ་སྤྱི་ཁང་ཆེ་ཅིག་རག་ཡ་གི་འབད་བརྩོན་ད་ལོ་འགའ་ཤས་ཅིག་ཕྱིན་པ་རེད་དེ་ད་ལྟ་གང་ཅི་ཐད་ནས་དཔལ་འབྱོར་གྱི་ད་དཀའ་ངལ་གཙོ་བོ་བྱས་ནས་ད་ལྟ་འགྲུབ་ཐུབ་མ་སོང་། ད་འདིའི་ཐོག་ལ་ཡང་ངས་མཚམས་མཚམས་ཞུ་གི་ཡོད། ཉེ་ཆར་བོད་ཡིག་རྒན་ལགས་ད་ང་ཚོ་དེ་བོད་ཡིག་རྒན་ལགས་མང་ཆེ་ལོ་མང་གི་ཉམས་མྱོང་ཡོད་རྒྱུ་རྐྱང་རྐྱང་རེད། རྒྱ་གར་དང་བལ་ཡུལ་དུ་བ་བསླབ་མྱོང་མཁན། ཁོ་རང་ཚོ་གཅིག་གིས་དེ་ཕེབས་ནས་ད་ལོ་གཉིས་མ་གཏོགས་མ་འགྲོ་བའི་གཅིག་གིས་ཁ་སང་ང་ལ་དེ་འདྲས་གསུང་གི་འདུག་ད་དེ་བསླབ་ཡ་དེ་དཔེ་ཁག་པོ་རེད་ཤག་ཨ་ནི་སྐད་ཚ་པོ་བྱས་འཛིན་ཁང་ད་མི་འདུག་ཨ་ནི་ཁག་པོ་ཞེ་པོ་ཞིག་འདུག་ཨ་ནི་ཁོ་རང་གསུང་ཡ་ལ་མཚམས་མཚམས་ང་ཚོ་འདུག་སེ་བལྟས་ཡོང་དུས་ག་ལ་ད་ཨ་རི་རྒྱལ་ཁབ་སྐད་གྲགས་ཆེན་པོ་རེད་དེ་ཡིན་ནའི་འཛིན་གྲྭའི་གི་མཐུན་རྐྱེན་ལ་བལྟས་པ་ན་ཧ་ལམ་རྒྱ་གར་ལ་ཡོད་པ་ལས་སྐྱོ་བ་འདུག་གསུང་གི། ལགས་སོ། དེ་ཕྱོགས་གཅིག་ནས་དངོས་བདེན་པ་རེད་བསམ་གི། ལགས། བྱས་ཙང་ད་ཡང་ཕྱག་ལས་རྒྱ་ཆེན་པོ་དེ་འདྲ་ཅིག་གནང་དུས་ག་ནས་འདི་གའི་ཐོག་ལ་མུ་མཐུད་ཡར་རྒྱས་བཏང་གནང་ཡ་མང་པོ་ཅིག་ཡོད་ས་རེད་ལ། ད་ད་ལྟ་ཡང་ང་ཚོའི་ལས་རིམ་འདི་ད་ག་མཚམས་བཞག་གི་ཡིན། ཨ་ནི་དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཨེམ་ཆི་ཚེ་དབང་དངོས་གྲུབ་ལགས་ཀྱིས་ཡང་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། སྒྲོལ་དཀར་ལགས་ཐུགས་རྗེ་གནང་། ལགས། ཚེ་དབང་དངོས་གྲུབ་ལགས་དང་སྒྲོལ་དཀར་ལགས་གཉིས་ཐུགས་རྗེ་ཆེ། མཐའ་མཇུག་ཏུ་བོད་ནང་གི་ན་གཞོན་གླུ་པ་མཁར་ནང་དཀོན་མཆོག་རིན་ཆེན་དང་རེད་མདའ་ཡེ་ཤེས་ཆོས་སྒྲོན་གཉིས་ཀྱིས་བཏང་བའི་ཕ་མ་ལགས་ང་སློབ་གྲྭ་ལ་འགྲོ་ཞེས་པའི་སྙན་གཞས་དེ་གཟིགས་འབུལ་ཞུ་རྒྱུ་དང་འབྲེལ་དེ་རིང་གི་ལས་རིམ་མཇུག་བསྡོམས་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ད་བདེ་མོ་བྱོས།